ཨ་ནི་ཚང་མ་ལོ་རྣམ་རྒྱལ་རྣམ་གཉིས་ཨ་ནི་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་སྐྲ་གཏུབ་པ་ཡིན་པ་སྐྲ་འདི་ཟིང་ཟིང་ཞིག་ཏོ། མི་མང་ཚོ་སྐྲ་གཏུབ་སྐྲ་གཏུབ་སྐྲ་གཏུབ་ལ་ར་ད་ང་སྐྱུག་པ་སྐྱུར་ཟེར་ཏེ་མ་ཟེར་ད། མི་གཏུབ་ལེ་ན་གཏུབ་མེད་ད། གདོང་འདི་རྣམ་འགྱུར་གོན་ཏེ་ད། Never mind. ཉོ་བེར་རྣམ་འགྱུར། རྫུན་མ་ལེ། སྐྲ་ཞིག་གཏུབ་དགོས་བསམ་ཟེར་ར། ང་སྐྲ་འདི་སྐྲ་མང་དྲགས་ཟེར། ད་ཡང་འདི་སྐྲ་ཐུང་དུས་འདི་ཡང་། དེ་ངས་བྲོ་སོང་། ང་གཉིས་བྲོ་འདུག་གཅིག་ལ་འགྲོ་ཡ། གཅིག་དེ་ས་ངས་ཞོགས་པ་ནས་སྒོ་ནང་ཆུ་ཚོད་དེ་ཡོད་ཅག་སྲིང་མོ་དུ་འཇོག་རུ་ལངས་འདུག་ཞེ་ཨམ་ཅོག་འགྲམ་ལོག་ར་པར་ག་ལེ་འདུག་ཨོ་ཁེ། ད་ནི་ང་རང་གཉིས་དུག་ལོག་ཅན་བྱེད་དུག་ལོག་བྱེའུ་ཅིག་བརྒྱབ། ཨ་ནི་ང་རང་གཉིས་འགྲོ་ར། ངས་སྐྲ་བཏགས་ད། མོ་ར་མོ་ར་འཛེང་ཡོག་བྱེད་དུ། ཁྱོད་སྐྲ་འདི་སྟོན་དུ་སྐྲ་ཁྱོད་སྐྲ་འདི་བྱས་ཞོག་གུ་གུ་ཞིག་ནི་བཟོས་ཞོག་ཨོ། དེ་ནས་འདི་སྐར་མ་3་4་ལམ་ཁ་འགྲོ་རེད། འོ་དེ་ལ་འགྲོ། མགོ་གཅིག་མགོ་བཀྲུས་རོགས་བྱེད་ཁོང་ཚོ་ཡོད། ང་སེ་ཀྲི་ཕའི་སི་བྱེད་ནི་ཡོད། ང་རང་གཟའ་ཉི་མ་ཐོག་ལ་བཏང་ནས་སྤུ་གུ་དེ་ད་ལྟ་ཡོད་རེད་ད་ང་ཚོའི་སྐྲ་གཏུབ་ག་ཡིན་ན། ད་ང་ལ་སྤུ་གུ་ལོས་ཡོད་གི། ད་མི་ཅིག་མི་ཅིག་ཅི་རང་མི་མ་རེད་ད། མི་རེད་འོ། མི་ཅིག་ད་ལྟ་ར་ང་རང་གཟའ་ཉི་མ་འཕྲོ་རོ་ར་གཟའ་ཉི་མ་ག་འདི་ཧ་གོ་ད་ག་ལ་ར་ད་ག་འདི་རྩ་ཆེན་པོ་ཡིན་མིན་ཅིག་ཧ་གོ་མེད་མི་ཚོ་སློབ་གྲྭ་སྤུན་ཚོ་ཧ་གོ་གོ་སེ་སློབ་གྲྭ་འགྲོ་ང་ཚོ་རྟག་པ་ཡི་ད་ཧོམ་ཝོག་ཁྲིད་རོ་དེ་འོ་ར་སློབ་གྲྭ་འགྲོ་ཞོགས་པ་ཧོ་ལ་ད་གཟའ་ཉི་མ་ཅིག་ཡོད་གོ་ར། འོན་ཏེ་ད་གོ་ང་མེཆ་ལྟ་དེ། Hashtag respect Ronaldo, okay? Respect Ronaldo ག་ཅི་ནི། རོ་ནལ་ཌོ་ལ་ཁ་མེཆ་ཅིག་བཙལ་ར་ཡོང་མ་རེད། ཨ་ནི་ང་ཚོ་སྟོན་བ་ལ་ད་ང་ཚོ་ཕེན་ང་ཚོ་གང་འདི་རོ་ནལ་ཌོ་ཕེན་གང་འདི་སི་ཊོང་ཚོ་ཡོད་མེད། ཨོ། འོ་ནི་ད་ངོ་ལྟ་ཡང་ང་ཤོར་ར་ཤོར་བསམ། མེན་ཅེ་སི་ཊར་ཡུ་ནའི་ཊེཌ་ཤོར་ར་ཤོར། ལྟ་ཡ་དེ་གཉིས་ཤོར་ཞོགས་པ་ལོང་བ་གཏོང་ར་མི་འདུག་ཆུ་6་པར་དུ་ད། 6་པ་གཉིས་སུ་ཤོར་ཨམ་སང་ངུ་སར་ཤོར། ང་དྲང་པོ་ཤོད་ག་དང་པོ་དགའ་སོ་ག་ལ་བ། འདི་གི་ཡོ། ཚར་དང་པོ་ཕུཊ་བོལ་མེཆ་གང་ཟག་ཅིག་ལྟ་ཡ་འདོད་པ་ལས་ཞིམ་མོ་ཡོ། ང་ཕུཊ་བོལ་འོས་དགོས་ར། ཨ་མོ་ཕུཊ་བོལ་ལྟ་ར་འོ་ང་དགའ་ཡ་འཇོ། Unfortunately ང་གཉིས་ཤོར། ང་གཉིས་ཀ་ནེཊ་ཝོག་དེ་སང་ང་དགའ་སོ་ར། ཝེ་ལེན་དེ་ར་ང་རང་ང་ཝེ་ཅུ་བསམ་དུ་ཕ་ནི་ཅུ་ར་ཀེ་ག་དེ་ཞུམ་ས་མེད་དེ་ནི་ཝེ་ཅུ་ནེཊ་ཝོག་ཧ་ཅིག་ང་ཝའི་ཕའི་ད་དགའ་སོ་ཡིན་ནི་ང་རང་ཕོན་ནེཊ་ཝོག་ཡོ་འོ་དེ་ལྟ་ཡིན་པ། ང་this curse. ཁྱོད་གཉིས་ཤོར་ཟེར་དེ་ཞུ་བ། ཨ་ལེ། ཨ་མ་ང་རང་གཉིས་ཏིས་ཏན་འདི་མ་མ་ཏིས་ཏན་འདི་ས་འདུག་ནས་ཤི་དེ། ཤོར་བ་ཤོར་རེད། ཁོ་རང་ལ་འཛིང་ཡོད་ཕྱིན་ནས་ང་ལ་ད་རིང་དུག་ལོག་རྫིག་པོ་ཡོད་པར་གྱི་ད་འགྲོ་ལ་སྲ། གཏོང་ཡོད་ཤི་དེ། ཁ་ཅིག་ནི། ཝའི། ངའི་དུག་ལོག་རྫིག་པོ་ཡོད་ལ་མེད་ད། ང་ད་ལྟ་བར་དུ་གཟུགས་པོ་གང་ཟག་སྟོན་རྒྱུ་བི་ཌིའོ་འདི་བཅས་མེད་ལེ་ར། Whatever. ད་གཅིག་ཡོད་ར། ཡ་ཡ། དུག་ལོག་ས་ལ་ཉལ་བ་འགྲིག་དེ། ཡུལ་ལུས་སོན་དེ་འགྲོ་གོས། ངོ་ཤིང་བའི་ཡུལ་ལུས་སོན་དེ་ར། མི་ཤེས་དེ། རྫིག་པོ་དུ་འགྲིག་སེ། འགྲིག་ས། ཨོ་ཁེ། ཧི་རོ་ཨ་མ་ཤ་ཧིད་ཀ་པུར། གོ་དེ། མོ་ར་ད་ད། ཨོ། འདིའི་མོ་ར་ཡ་དེ་རིང་དུག་ལོག་ཡ་ཧི་ཉོ་འགྲོ་གོན་ཤི་ཡུལ་ལུས་སོན་དེ་ཞུ་གོན་ཤི། Listen, जब walk करते हो, तब ध्यान འདིའི་ཁྱོད་ག་རེ་གཟའ་ཉི་མ་ལ་དུག་ལོག་དུག་ལོག་མ། འདིའི་ཁྱོད་དེ་རིང་གཟའ་ཉི་མ་ལ་དུག་ལོག་ཡག་ཤོས་ཤིག་གྱོན་ལ་ཡིན་པ། འོ་དེ་འདི་རེད། ག་དུས་རེད་ངས། ང་ཚོ་ད་སེ་ལོན་དེ་ལེ་རུ་འདུག་སྐྲ་གཏུབ་ས་ཨ་འདྲེ་འདི་རེད། འདི་གང་ཅིག་དང་། འོ་འདི་རེད། ང་ཐང་ཆད་སོང་། མ་སུ་རི་ཁེན་ཡོད་རྫོགས། མ་སུ་རི་དང་དང་ཚ་འགྲོ་འགྲོ་ཟེར། ཁེན་ཞུ་ནང་པའི་རྫོགས། དེ་ནས་འགྲོ། དེ་ནས། དེ། པར་ཝིན་ཡུ་ནི་སེག་སི་སེ་ལུན་ལས་ཤི་དོ། ཐང་ཆད་སོང་། འདི་ན་མོ་ཌོན་འགྲོ་འགྲོ། སྐྲ་གཏུབ་ས་འདིར་ད། འདི་ན་འོང་སྐྲ་གཏུབ་པས། भाई अभी खाली है। ད་ལྟ་ཁོང་ཚོ་སྐྲ་ཕང་མཁན་དེ་ཚོ་ཡོད་ར། ཁ་ལག་ཟ་ཡ་རེད། ཁོང་ཚོ་ལན་ཆི་ཊའིམ་འགྲོ་རེད་ཤི་ར། ང་སྐྲ་གཏུབ་པས། མོ་སྐྲ་གཏུབ་པས་མ་རེད། མོ་ང་ལ་ཡོད་སྐྲ་གཏུབ་པས་གཏུབ་པས་ལབ་དུས་སྐྲ་ནི་ཡག་པོ་འདུག་ར། འདི་ལས་ལྷག་གཏུབ་པ་ཡོད་མ་རེད། ཁྱོད་འགྲིག་ཤག་མོ། ཁྱོད་སྐྲ་བཀྲུས་འོ་ལ་ས་སྐྲ་བཀྲུས་འོ། མོ་སྐྲ་ཆོ་མི་ཁྱོད་ཁྲོ་བ་དང་། ཁ་སང་ཉི་མ་ཡང་སྐྲ་ཡག་པོ་ཡོད་ད་ཡ། ཡང་མོ་སྐྲ་གཏུབ་ཤོག་མོ་ར་མོ་ར་གཏུབ་ཤོག་སྐྲ་ཡོད། བེང་གོ་གཏུབ་ཤོག་ར་གདོང་གཉིས་པོ་དཔེ་དུ་འདི་དུས་ཡོད། ད་བེང་གོ་སྐྱེ་འགོ་བཙུགས་འདུག་ད་བེང་གོ། འདི་འགྲིག་ཤག་འོ་ནོ་སྐྲ་ཡག་པོ་དཔེ་དུ་སྐྱོ། སྐྲ་ང་ཚོ་འཕྲོ་བརླག་འགྲོ་རུ་སྐྱོ། ཨོ་སོ། རེད། ང་རང་ད་ཁ་ལ། ང་ཚོ་ཇུས་འཐུང་བ་འགྲོ་ཡ་ད། དེ་ཁྱི་མ་དེ་ཁར་ས་ཆ་མིང་ག་རེ། ཤོབ་དེ་མིང་། ཀན་ཏན་བ་ཏན། ཀན་ཏན་བ་ཏན། ཀན་ཏན་ཀན་ཏན་བ་ཏན་ལས་འདུག་མ་རེད་མ་རེད། རྙིང་པ་རང་ཀན་ཏིན་བ་ཏན། ཨོ་ཧ་རི་ནས་མིང་ཅིག་འདུག་ཀན་ཏར་བ་ཏན་རེད་ག་རེ་ཅིག་ལབ་འདུག་ཡ། འོན་ཏེ་ས་ཟེར་འོན་ཏེ་གཞན་པ་ཅིག་ལ་སྤོས་ར་བྱོས། कुछ भी नहीं आता उससे། ནང་རང་དེ་དེར་མ་སུ། ང་ཚོ་ཕྱི་ལོ་མང་པོ་ཐོན་མི་འདུག་ཨམ་ས་གོ། चीज़ों में लॉजिक नहीं बल्कि मैजिक होता है भाई। वो कैसे? वो कैसे? वो कैसे? ད་འགྲམ་དུ་ག་ལོ། ཏི་ཤིན་ཏི་ཤིན་སྒོ་དཔེ་ཏོ་ཁོང་ཚོ་སྒོ། ཨོ་གཟའ་ཉི་མར། གཟའ་ཉི་མ་སྒོ་རྒྱག་འོ་རེད། གཅིག་ག་ལ་དི་ཝ་ལི་རུ་ཆོ་ད་དི་ཝ་ལི་དི་རིང་ཡོད། རོ་གང་ལ་གཅིག་ཡོད་ད་ཅི། ད་ཏིས་དེ་འོ་ད་གུ་ཇེ་མང་མ་རྒྱག་ད་གུ་ཇེ་མང་པོ་རྒྱག་ར་ཁ་མང་གུམ་གོ། གུ་ཇེ་གུ་ཇེ་རྒྱག་ན་ཁ་གུམ་གི་རེད། ཡ་མ་འགྲོ་ན་ཁ་གུམ་གི་རེད། ཆོ་མི་གུ་ལོ་ཇིག་མི་གུ། ཡ་གི་བུ་དེམ་འདོ་ར་ང་། ར་ཅི་ཅོ། ཅི་ཅི་རང་འགྲོ་ཡིན་འདོ་ར་ང་། ཡ་གི། ང་ཚོ་དེ་ཨ་མ་ཚོ། ལང་ཀ་ལ་ཚོ་ཨ་མ་ཚོ། ནེག་སི་ཊི་ད་ཇུ་ར་ཧ་གོ། ཨོ་རུ་སུ་ཇུ། ད་ད་ཚོ་ང་སྐྲ་བཀྲུས་ཚར་ར། ད་ཚོ་ཡ་སི་ཚོ་སྐྲ་གུ་རི་བཟོས་ཚར་ཧ་གོ་ར། ཨོ་ཨོ་ཨོ་དེ་ཐུ་དེ་ཐུ་གུ་རི་དེ་ཐུ། རྡོབ་ཤིག་གོ། ཐམ་དེ་ལི་ད་བཟོ་མ་རེད་ར་ཆོ་ཡོད་ད། སྐྲ་གུ་རི་འགྲོ་བཟོས་མེད་ཡིན་ནའི་སྐྲ་གཙང་མ་ཆགས་འདུག་ཡ། རྒྱབ་དེ་ད་རྒྱབ། སྐྲ་གུ་རི་གོ་རྒྱབ་དེ་ད་རྒྱབ་དེ་ད། རྒྱབ་དེ་དེ་གུ་རི་ཡོད་ད། རྒྱབ་དེ། ཕ་དེ་དེ་གོ་སི་ད། ངས་སི་ད། མོ་སྐྲ་བཀྲུས་ས་ད་ངས་ལབ་བས། མ་ལ་མ་ལ་ཨ། མ་གུ་ད་གུ་ད་ངས་ཁྱོད་ཚོ་ལབ་ར། འདིའི་ང་རང་གཉིས་སྐྲ་བག་འགྲོ་ས་ཡིན་རྒྱུ་ཡོད་ག་ཚོད་འགྲོ་ཞིག་ལོས། ང་ཅིག་སྐྲ་བཀྲུས་ཨེ་སྐྲ་བག་ཨེ་ཨ་ར་ཤེབ་བྱས་ལ་སྒོར་མོ་150་འགྲོ་སོ་ཡོད། འདི་གི་ཡོད་ར། འདི་གི་སྐྲ་གཅིག་པུ་གཅིག་སྐྲ་གཅིག་པུ་གཅིག་བཀྲུས་ཨེ་ལ་སྒོར་མོ་200་འགྲོ་ཞིག་ང་ལས་མང་བ་འགྲོ་ཞིག་མོ་ཅིག་འདི་པ་སེ། མདོག་ཉེས་ཤིག་ཤིག་སྐྲ་བཀྲུས་སྒོར་མོ་50་རེད་ལ་མ་སེན་དང་པོ་ཁོ་རང་ཚོས། ཡོད། སྐྲ་བཀྲུས་ལ་སྒོར་མོ་200་ལས་ད་མོ་སྒོར་མོ་200་འཕྲོ་བརླག་བཏང་ད་ག་ནང་ལ་བཀྲུས་ན་འགྲིག་གོ་ད་ཡོད། ཨ་མ་མ་ཨ་མ་ཏའི་ར་ནི་དེ། མ་མ་ཧ་གུ་ལོ་ཁྱོད་ལོག་ཏའི་ར་མ་མ་ཧ་གུ་སྒོར་མོ་200། ཏའི་ཨ་མ་མེ་ག་མ་མེ་སིར་མ་མེ་ས་ནས་ངན་ལ་ནང་ལ་བཀྲུས་དེ་ལ་ཡ་ནང་ལ་བཀྲུས། ཨ་མ་གི་སྐྲ་མ་ལིས་བཏང་ངོ་ལ་ས་ཡིན་ཡིན་མེ་ཨ། ཆུ་ཆུ་ངའི་པི་ཝོ་ཆེ་རུ་འགྲོ། ཏུ་ཏུ། ང་ར་སྐྲ་ཏེ། ང་སྐྲ་འགྲིག་འདུག་ཏུ། གཙང་མ། ཅོ་ང་པི་ཝོ་ཆེ་རུ་འགྲོ་འདུག་ག་ཅིར་ཁྱེད་ངའི་སྐྲ་ཁྱེད་ཚོ་ཆ་ཞིག་སྐྲ་ཁྱེད་ཚོ་ཆ་མ་རེད། ཁྱོད་སྐྲ་བཀྲུས་ར་ད་འདའ། འོ་དེ། སྐྲ་བཀྲུས་ན་འོ་དེ་ཆེ། ངས་ཅི་སྐྲ་གཏུབ་ཀི་ར། གདོང་པ་རྒྱག་རུ་འགྲོ་མི་ཏུ། གདོང་པ། ང་གདོང་པ་རྒྱག་འགྲོ། ང་སྐྲ་ཅོ་ཅོ་ང་སྐྲ་རྟག་པ་འདི་གམ་སྐྲ་འདི་གམ་འདི་གམ་སུབ་ལ་ཆུང་ལ་ཆུང་ལ་ཆུང་ལ་འགྲོ་ཧ་གོ་ཡ། ངས་ཨ་ཇོ་ཡོད་ཇོ་ཁ་ཅིག་ལོས་ཁོས་རྒྱག་དེ་ཡོད་སྐྲ་གཏུབ་ཀ་ལས་དུ་ཡོད། དང་པོ་ཉིད་ཟུར་དེ་ར་གཉིས་གཏུབ་ར་ཟུར་དེ་ར་གཉིས་ད་མེ་ཤིན་བཏང་སྟེ་ར་སར་སར་ལ་འགྲོ་འདུག་དེ་ར། ཨ་ནི་རྗེས་ལ་ཡོད། དཀྱིལ་མ་དེ་གཏུབ་ཀ་ལས་སྟེ་དེ་ར་མ་གཏུབ་ཀ་ལས་སྟེ་ར་ཇོ། ཨ་ནི་ཁོ་རྒྱུག་ཤེས་ཁར་ཤི་ར་རྒྱུག་ཤེས་ཁར་ལ་ཁོ་སྐྱེ་བོར་ཤོར་ཤི། ཨ་སྐྲ་བཀྲུ་བ་འགྲོ་ཡ་ཇོ། ང་སྟོ་ཁ་ཅིག་ལ་བ། ང་སྐྲ་བཀྲུ་དུས་ཨ་སྐྲ་འཛིང་མོ་ར་དེ་ནའི་དུ་ར་རྒྱབ་པའི་འདི་དེ་འོ་ད། དེ་ཚོ་ལ་སྐྲ་ནན་ནན་བྱེད་དུས་མིན་ཏེ་སྐྲ་ཧ་ར། མེ་ཤིན་གྱིས་ཆུ་ག་རེ་སྐམ་པོ་བཟོ་དུས་ཡ་ས་ཡི་ལ་བུ་མོ་བཟོ་དེ་ར། བུ་མོ་ག་རེ་བུ་མོ་དེ་ག་རེ་གཞོན་ཆེ་རོ་ཞེས་ས། མོ་ལ་སྐྲ་ཡག་པོ་བེ་བྱེད་དུས་སྐྲ་འདི་ནི་མ་ནི་ཀི་ལིབ་འགྲོ་ལྟ་ར། ཨེ་འགྲོ་ག་ལེ་ལེ་ཨེ་འདི་དེ་ཡ། མེ་ཤིན་གྱིས་བྱེད་དུས་ང་ལྟ་མ་སྐྲ་ཅོ་མིན་བཟོས་པ་རོ་ཐོག་ཐོག་ཐོག་ནོར་བྱེད་དུས་སྐྲ་ནོར་རྒྱག་འགྲོ། ནི་ཀིའུ་ཞུགས། This massage ར། མགོ་མ་སཱཇ་བྱེད་ས་ང་ཡོད་སྐྲ་བཀྲུས་ཏེ་ར། མགོ་ལ་མ་སཱཇ་འགྲོ་བྱས་ཏེ་ར་ཀིའུ་འགྲོ་བྱུང་སི། ཁ་ལེན་པས། ང་ཀིའུ་འདུག་ནས་ཆུ་ཆུ་རང་འདི་འགྲོ་འགྲོ་ར་ད། རྒྱུ་མོ་གེ་གེ་ར་ར་ནང་ག་དེ་ནས་མ་ཡ་ནང་ག་དེ་ནས་མ་ནམ་ཡོང་ང་ར་ཅུག་པུ་འགྲོ་ད་ལོ། དེ་ལ་དེ། ཞེས་མ་ད་པ་ཨ་མ་ཞིག་ད་པུ་ཞིག་ཏུ། ང་ཞེས། ནམ་ཡོང་དེ། ད་ཉན་དེ་དེ་ང་ལ་ཐུག་ནམ་ཡོང་དེ་དོན་དག་ཆུ་ཆུ་རང་ལ་མཉམ་དུ་མཉམ་དུ་འགྲོ་ང་དོ་ལག་པ་ཁྱི་ཤི་ད། ནམ་ང་ར་ཅུག་པུ་འགྲོ་དེ། ཡུ་ཝ་ར་ར། ཝ། ཤིང་མེ་ཏོག་ཏུ་འགྲོ། འདི་ཝ་འདི་རང་ཏོག་ཏོག་ཏོག་ཁོ་འགྲོ་འདུག་ཅེས་ནར་གྱི་ཀྱུ་པེ་འདུག་ད་སོ་བ་ད་ཉེན་ཁ་ད་ཞི་ནང་སོ་ལ་ཡང་པིའུ་ལ་འདི་སའིཌ་ལ་ཞུ། ཡ། ནི་ཀྱུ་དེ་འགྲོ་ཆི་ར། अच्छा लगता है। ཆ་བ། ད་འདི་ཨེ་སུ་སི་རེད་ཡོ། ང་ཚོ་ཕ། ད་སིན་ཀིམ་ཡོ་གོ་ཕ་པའི་འདི་ལྷབ་སུ་རེད། ཁྱེད་དེ་མིན་ཁ་རེ་མགྱོགས་ལ་མགྱོགས་ལ་ནོར་ཞུ། མ་རེད། མ་རེད། དེ་ལ་ཁྱེད་རང་ཅི་ལས་ན་ངས་སི་ཀི་རེཊ་ཅིག་ལབ་ར། ཅི་ཅི། གསང་བ་གསང་བ། དེ་ལ་ཁྱི་སུ་རྒྱབ་ཁྱི་མང་པོ་རང་འདི་ཁྱི་ང་ཚོ་མིང་འདོགས་ར། ཝ་ལི་ར་ཁྱི་གེ་ལེག་སི་ལེ་ར། ཨོ་ཁེ། དེ་ལ་འགྲོ་འགྲོ་ཤི་ངོ་ཤེས་ཀྱི་འདུག་གི། སྡེ་བ་ལ་བསྡད་ངེས་ཡོད། མིན་སྡེ་བ་ལ་སླེབས་ན་ཁྱི་ཚང་མ་ཞིག་མིང་ཧ་གོ་དགོས། མིང་ཧ་མ་གོ་ན་ཁོང་ཚོས་ཧ་མ་སི་ཏོ་ཞིག་ཡོད། དེ་མིང་ག་རེ། ད་མ་ལ་ཚིག་དེ་ནག་པོ་དེ་ཧ་མེད། ནག་པོ་དེ་མིང་ནག་རི་ཡིན་སྲིད། དེ་མིང་ལ་མི་ག་འགྲོ་ཞིག་ལས་དུ་འགྲོ་འགྲོ་འགྲོ། མི་ག་དེ་རྫུན་མ་དེ་ཁོ་ང་ཞུས་དུ། ངའི་གྲོགས་པོ་སྟོན་དེ་དེ་གྲོགས་པོ་ཆེན་པོ་དང་ཧ་ཅང་ཧ་བས་དེ་ནང་ལ་བརྙན་པ་དང་ཡིན་པ། གྲོགས་པོ་ནང་ལ་སྡེ་བ་ལ་ཡང་སྤྲེའུ་དང་པ་མང་པོ་རེད། For the person who asked. What? Looking for the person who asked. འོ་ཡ་ད་ང་ད་ལྟ་གཟུགས་པོ་ཞིག་བཀྲུ་བར་འགྲོ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་དགའ་བོ་བྱུང་བ་ནས་ལའིཀ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ང་ཚོ་དེ་རིང་གི་རྗེས་མ་ལེ་ཚན་འདི་ལ་བྱེད་དགོས། ཨ་ནི་དེ་རིང་ག་ལ་ཡ་ལ་ན་མཉམ་དུ་ང་ཚོ་ད་བདུན་ཕྲག་གཅིག་ནང་ལོགས་ལ་ཚར་གསུམ་བརྙན་ཐུང་བླུག་ཡས་བྱེད་ཡིན་ར། ཨ་ནི་འོ་དེ་གཟའ་ཟླ་བ་གཟའ་ལྷག་པ་གཟའ་སྤེན་པ་དེ་ཚོ་གསུམ་ལ་ང་ཚོ་ད་བརྙན་ཐུང་བླུག་གི་རེད། དེ་རིང་ནས་འགོ་བཙུགས་ཡིན་པ། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་མགྱོགས་པོ་མཇལ་ཡོང་། ཡ་ང་གཟུགས་པོ་བཀྲུ་བར་འགྲོ། ཚེ་རིང་ཨ་ནི་ཚང་མ་ལོ་ཞལ་ལག་མཉེས་པོ་མཆོད་རོགས་གནང་། ཨ་ནི་གཟུགས་པོ་ཡག་པོ་དག་པོ་རྒྱག་ཨ་ནི་མཉམ་དུ་ཆུ་ཡག་པོ་བཏུང་། ཚེ་རིང་།